སློབ་མ་ཚོ། འདི་ག་རེ་འདུག་ཁ་སང་ངས་སློབ་ཚན་དང་པོ་ནང་ལ་ཡང་བེད་སྤྱོད་བྱས་ཡིན་པ། འདི་ཡོ་བྱད་འདི་ག་རེ་རེད་ཤག་ཨོ། འདི་ཆེ་ཤེལ་རེད་འདུག་ཨ། ཆེ་ཤེལ། ང་ཚོའི་སློབ་ཚན་བདུན་པ། ཆེ་ཤེལ་སྐོར་ལ་སྦྱང་ཡ་རེད་ད། ཐོག་མ་དེ་ལ་ཡ། ཁ་གསལ་བཟོ་དགོས་ཡ་གི་གནད་དོན་འདི་གི་དེ་ཨ་ནི་རྒན་ལགས་རྣམ་པ་ཚོ་ངས་ཀློག་གི་ཡིན། འདི་གའི་འདི་སློབ་ཕྲུག་ཚོ་ལ་ཁ་གསལ་བཟོ་རོགས་གནང་། ཁ་གསལ་བཟོ་དགོས་པའི་གནད་དོན་ཁག་ཆེ་ཤེལ་གྱིས་མཐོང་ཤུགས་ཆེ་རུ་གཏོང་ཚུལ། ང་ཚོ་ཆེ་ཤེལ་བེད་སྤྱོད་བྱས་པ་ཡིན་ན་ཤུགས་ཆེར་འགྲོ་གི་ཡོད་རེད་བ། མཐོང་ཡ་དེ་ཚོ། ཆེ་ཤེལ་གྱི་དཀྱིལ་མཐུག་པོ་དང་མཐའ་སྲ་མོའི་དྭངས་ཤེལ་ཞིག་ཡིན། ཆུ་ལ་ཆེ་ཤེལ་གྱི་ནུས་པ་ཡོད་ཚུལ། ཆེ་ཤེལ་ནི་གལ་གནད་ཆེ་བའི་ཚན་རིག་གི་ཡོ་བྱད་མང་པོ་ཞིག་གི་ཆ་ཤས་ཡིན་ཚུལ། དེ་གའི་དེ་རྒན་ལགས་རྣམ་པ་ཚོ་གིས་ཕྲུ་གུ་ཚོ་ལ་ཡ་གསལ་བཤད་བྱས་དང་ཁ་གསལ་པོ་བཟོ་དགོས་གཅིག་བྱས། སློབ་མ་ཚོའི་ངོས་ནས་སློབ་ཚན་འདི་སྦྱང་བའི་སྐབས་ལ་ཡ་ཨ་ནི་ཚིག་དང་གནད་དོན་གལ་ཆེ་བ་འདི་གའི་དེ་ཡིན་གཅིག་མིན་གཅིག་སེམས་ནང་ལ་ངེས་པ་བྱེད་རོགས་བྱེད། འདི་གའི་དེ་ངས་ལྗགས་ཀློག་ཞུ་གི་ཡིན། དང་པོ་དེ་ཆེ་ཤེལ་བྱས། ཆེ་ཤེལ་བརྒྱུད་དངོས་པོ་གསལ་པོ་མཐོང་ཐུབ་པ་བྱས། ཆུ་ལ་ཆེ་ཤེལ་གྱི་ནུས་པ་ཡོད་པ། ཆེ་ཤེལ་ལ་བེད་སྤྱོད་སྣ་ཚོགས་ཡོད་པ། འོ་འདི་གའི་དེ་ཚིག་དང་བརྗོད་པ་དེ་ཚོ་ཨ་ནི་གལ་ཆེན་པོ་ཡིན་ཙང་སློབ་མ་ཚོས་ཡིན་གཅིག་མིན་གཅིག་སེམས་ལ་ཡ་བཞག་རོགས་གནང་། ཨོ་ཁ་སང་ཨ་ནི་བསྟན་འཛིན་གྱི་ཨ་མ་ལགས་ཀྱིས་ཚེམ་བུ་རྒྱག་པའི་སྐབས་ལ་ཡ་ཨ་ནི་པར་དེ་ལ་ཡ་ཁབ་འདི་བརླགས་པ་རེད་བ། བྱས་ཙང་བསྟན་འཛིན་ཁོ་རང་ཨ་མ་ལ་ཡ་བརྩེ་བ་ཆེན་པོ་དང་ག་དུས་ཡིན་ནའི་ཨ་མ་ལགས་རོགས་པ་བྱེད་ཀྱི་ཡོད་ཙང་ཨ་ནི་ངའི་ཨ་མ་ལགས་ཀྱི་ཁབ་བརླག་རྒྱུ་དེ་ཨ་ནི་ང་རྙེད་ཡག་གི་ཆེད་དུ་ཁབ་དེ་ང་ཆེན་པོ་མཐོང་ཡག་གི་ཐབས་ཤེས་ག་རེ་ཡོད་རེད་ཟེར་བྱས་ནས་ཁོ་རང་བསམ་བློ་བཏང་། ད་ནང་བཞིན་ཁོ་རང་གིས་སྔོན་མ་པཱ་ལགས་ཀྱི་རྩེད་ཆས་ལ་ཉོས་བཞག་པའི་གི་ཨ་ནི་ཡོ་བྱད་ཀྱི་ཐབས་ཤེས་བྱས་ནས་ཨ་ནི་ཨ་མ་ལགས་ཀྱི་ཁབ་དེ་འཚོལ་ཐུབ་པ་བྱུང་ཡོད་རེད་བ། འོ་འདི་ཁྱེད་རང་ཚོ་བྱས་ན་ག་རེ་ཡིན་ས་རེད། འོ་ད་ག་རང་རེད་ད། ང་རང་ཚོ་ད་ལྟ་སྦྱང་བཞིན་པའི་གི་ཆེ་ཤེལ་བེད་སྤྱོད་བྱས་ནས་ཨ་ནི་ཁོ་རང་ཨ་མ་ལགས་ཀྱི་ཁབ་མར་བརླག་པ་དེ་ཨ་ནི་རྙེད་པ་བྱེད་ཐུབ་ཡོད་རེད། ད་སློབ་མ་ཚོ་ང་རང་ཚོའི་ཉེ་འཁོར་ལ་ཡ་ཨ་ནི་ཅ་ལག་འདྲ་མི་འདྲ་མང་པོ་ཡོད་རེད་བ། འདིའི་ནང་ལ་ཡ་ཆེ་ཆུང་བལྟས་པ་ཡིན་ན་ཅ་ལག་ཁ་ཤས་ཆེན་པོ་ཡོད་རེད་བ། དཔེར་ན་ཁང་པ་བཟོ་འདྲ་བོ། མི། ད་ནང་བཞིན་ཨ་ནི་བ་ཕྱུགས། འདི་ནང་བཞིན་གྱི་ཤིང་སྡོང་དེ་ཚོ་ཆེན་པོ་རེད་འདུག་བ། དེ་ཚོ་ལྟ་ཡ་ལ་ཡ་དམིགས་བསལ་གྱི་ཨ་ནི་ཡོ་བྱད་དེ་འདྲའི་དགོས་རེད་པས་ཟེར་ན་དམིགས་བསལ་དགོས་མི་འདུག་བ། ག་ཟེར་ན་ཆེན་པོ་ཡིན་ཙང་ང་ཚོ་མིག་གིས་ལས་སླ་པོ་མཐོང་གི་འདུག་བ། ད་ཡིན་ན་ཡང་ཅ་ལག་ཁ་ཤས་ཆུང་ཆུང་དེ་འདྲ་ཡོད་རེད་བ། ང་ཚོས་མཐོང་དགོས་པ་གང་ཞིག་ལ་ཡ་ཆུང་ཆུང་དེ་འདྲ། དཔེར་ན་ཆ་བཞག་པའི་སྐབས་ཡིན་ན་ཨ་ནི་ཚེམ་བུ་རྒྱག་པའི་སྐབས་ལ་ཡ་ཨ་ནི་ཁབ་ཀྱི་མིག་ནང་ལ་ཡ་ཨ་ནི་སྐུད་པ་བརྒྱུས་ཐུབ་པ། ད་ནང་བཞིན་གྱི་ཆུ་ཚོད་བཟོ་མཁན་དེ་ཚོ་ཆུ་ཚོད་ཁོ་རང་དང་པོ་ནས་ཆ་ཤས་ཆུང་ཆུང་ཡིན། ཡོ་བྱད་ཆུང་ཆུང་ཡིན་ཙང་འདི་གི་ཆ་ཤས་དེ་དེ་བས་ཀྱང་འདི་ལས་ཆུང་བ་ཡོད་རེད་བ། ད་ནང་བཞིན་ཡང་རྒྱན་ཆ་བཟོ་མཁན་རེད། ཨ་ནི་ལས་ཀ་མང་པོ་ཞིག་ནང་ལ་ཡ་དཔེར་ན་ཚན་རིག་པ་ཚོས་བརྟག་དཔྱད་བྱེད་དུས་རེད། འདི་འདྲའི་ནང་ལ་ཡ་ཨ་ནི་ཅ་ལག་ཆུང་ཆུང་མཐོང་དགོས་ཀྱི་ཡོད་ཙང་ང་རང་ཚོའི་མིག་གི་ནུས་པས་མ་ལྕོགས་པ་བྱས་བྱས་ནས་ཨ་ནི་ང་ཚོ་ཐབས་ཤེས་གཞན་པ་འདི་འདྲ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད་བ། འོ་འདི་བེད་སྤྱོད་བྱེད་ཡ་ལ་ཡ་ད་ཨ་ནི་མཆོག་ཏུ་གྱུར་པ་དེ་ག་རེ་ལབ་ན་ད་ལྟ་ངའི་ལག་པ་ལ་ཡོད་པའི་གི་ཆེ་ཤེལ་ཟེར། ཆེ་ཤེལ། ད་སྤྱིར་བཏང་ཆེ་ཤེལ་ཁོ་རང་ག་རེ་རེད་ལབ་པ་ཡིན་ན་འདི་ཚོ་ལ་ཡ་ཤེལ་སྐུད་བཟོས་བཞག་པ། ཤེལ་གྱིས་བཟོས་བཞག་པ་བྱས། འདི་ཡ་དམིགས་བསལ་ང་ཚོ་འདི་ཚོ་ལ་ཡ་ག་རེ་ཟེར་ན་དྭངས་ཤེལ་བྱས། ད་དྭངས་ཤེལ་འདི་ཤེལ་སྒོ་རེད་དེ་རེད་བ། ཡིན་ནའི་མཐའ་གཅིག་ཏུ་ཡ་ཤེལ་སྒོ་བཟོ་དགོས་ཡ་འདི་འདྲ་གང་ཡང་ཡོད་མ་རེད། དངོས་པོ་གཞན་པ་འདི་འདྲ་གིས་བཟོས་པ་ཡིན་ནའི་འགྲིག་གི་ཡོད་རེད། དཔེར་ན་འགྱིག་རྩིག་བཟོས་ནའི་འགྲིག་གི་ཡོད་རེད། ད་ནང་བཞིན་གྱི་ཡང་འཁྱག་པ་བཟོས་ནའི་འགྲིག་གི་ཡོད་རེད། ག་རེ་ཡིན་ནའི་ཡོང་གི་རེད། ཨ་ནི་དྭངས་ཤེལ་ཟེར་དུས་སྒང་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ཟེར་ལབ་ཡིན་ན། ཨ་ནི་དཀྱིལ་དང་ཟུར་དང་འདི་ཚང་མ་སྲབ་ལྷོད་གཅིག་པ་མིན་པ་བྱས། དཔེར་ན་ཡང་ཁ་ཤས་དཀྱིལ་མཐུག་པོ་བྱས། ཟུར་དེ་ཚོ་སྲབ་སྲབ་བྱས། དེ་དྭངས་ཤེལ་རེད། ཡང་དྭངས་ཤེལ་གྱི་རིགས་ཁ་ཤས་དཀྱིལ་མ་སྲབ་སྲབ་བྱས། ཨ་ནི་ཟུར་དེ་ཚོ་ཡང་ན་མཐའ་དེ་ཚོ་ཏིས་མཐུག་ག་བྱས། འོ་འདི་ཡང་ག་རེ་རེད་ཟེར་ལབ་ཡིན་ན་དྭངས་ཤེལ་བྱས། ད་ཡིན་ནའི་ད་ལྟ་ང་རང་ཚོས་བེད་སྤྱོད་བྱེད་བསྡད་ཡ་གི་དྭངས་ཤེལ་འདི་ཨ་ནི་དམིགས་བསལ་བྱས། ག་ཟེར་ན་དཀྱིལ་མ་མཐུག་པོ་བྱས། ཨ་ནི་མཐའ་དེ་ཚོ་སྲབ་སྲབ་བྱས། འོ་དེ་འདྲའི་གི་དྭངས་ཤེལ་དེ་ཚོ་ཨ་ནི་ག་རེ་བེད་སྤྱོད་བྱེད་ཐུབ་ཀྱི་ཟེར་ལབ་ཡིན་ན་ཨ་ནི་ཆེ་ཤེལ་ལ་ཡ། ད་མཐའ་གཅིག་ཏུ་ཆེ་ཤེལ་ཡིན་པའི་ཁྱབ་པ་ཡོད་མ་རེད། ད་ཡང་ནི་ཁོ་རང་ཡང་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་ཨ་ནི་འདི་ང་ཚོ་ཆེ་ཤེལ་ལ་ཡ་བེད་སྤྱོད་བྱེད་ཐུབ་ཀྱི་རེད། ད་སློབ་མ་ཚོ་ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་སློབ་ཕྲུག་ནང་ལ་ཆ་བཞག་པ་ཡིན་ནའི་རེད་བ། མི་ཚང་མ་ཤུགས་ཆེ་ཆུང་གཅིག་པ་རེད་ལབ་ན་གཅིག་པ་མ་རེད་བ། ཁ་ཤས་ཏིས་ཤུགས་ཆེ་ཡོད་རེད། ཁ་ཤས་ཏིས་ཤུགས་ཆུང་བ་བྱས་ཡོད་རེད་བ། ད་ག་ནང་བཞིན་གྱི་ཆེ་ཤེལ་ལས་ཨ་ནི་ཤུགས་ཆེ་ཆུང་གཅིག་པ་མ་རེད་ད། ད་ངས་དཔེར་ན་ལག་པ་ལ་ཡོད་པའི་གི་ཨ་ནི་ཆེ་ཤེལ་འདི་ལ་ཡ་དེ་ཆེ་ཤེལ་གཉིས་ཡོད་རེད། ལྷན་རྒྱས་དེ་གཟིགས་ཨ། གཅིག་དེ་འདུག་ཨ། དེ་བྱས། གཅིག་དེ་ལ་ཡ་ཆུང་བ་ཞིག་གཟིགས་འདུག་ཨེ། སོང་ང་། ད་འདི་གཉིས་ཤུགས་ཆེ་ཆུང་གཅིག་པ་རེད་ལབ་ན་གཅིག་པ་མ་རེད། ཁྱེད་རང་ཚོ་བྱས་ན་ག་གི་ཤུགས་ཆེ་ཡོད་ས་རེད། རེད་བ། འོ་ཁྱེད་རང་ཚོ་ཏག་ཏག་འགྲིགས། འདི་ཕྱེད་དེ་ཤུགས་ཆེ་ཡོད་རེད་ད། ཁྱེད་སོང་། ད་ཡིན་ནའི་ཕྱེད་དེ་ཤུགས་ཆེ་ཡོང་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ལབ་ཡོད་ན། ཨ་ནི་དཀྱིལ་མ་དེ་ལ་འབུར་ཆེ་ཡོད་རེད། མཐའ་དེ་ཏིས་དེ་ལས་བཀྲ་བ་ཆེ། ཨ་ནི་དཀྱིལ་མ་ལ་ཡ་འབུར་ཆེ་ཡོད་ཙང་། ཨ་ནི་ཇི་ཙམ་གྱིས་འབུར་ཆེ་ཡོད་པ་དེ་གིས་ཨ་ནི་འདི་ཤུགས་ཆེ་རུ་འགྲོ་གི་ཡོད་རེད་ཞེས། ད་རྒན་ལགས་རྣམ་པ་ཚོས་ཀྱིས་སློབ་མ་ཚོ་ཤེས་རྟོགས་ཡག་པོ་ཡོང་བའི་ཆེད་དུ། ཨ་ནི་གལ་སྲིད་སོ་སོའི་སློབ་གྲྭའི་ནང་ལ་ཡ་ཚན་རིག་བརྟག་དཔྱད་ཁང་ཡོད་པ་ཡིན་ན། ཨ་ནི་ཆེ་ཤེལ་གྱི་རིགས་ཁ་ཤས་ཤིག་ཕ་གི་རྒན་ལགས་རྩ་ནས་གཡར། ཨ་ནི་འཛིན་གྲྭའི་སྤུ་གུ་ཚོ་ལ་བཀྲམ། ཨ་ནི་ཁོ་རང་ཚོ་སོ་སོ་བརྟག་དཔྱད་བྱེད་བཅུག་པ་ཡིན་ན། ཨ་ནི་གནད་དོན་ངེས་པ་རྙེད་ལ་ཡ་ཨ་ནི་ཞེ་དྲག་ཕན་ཐོགས་ཆེན་པོ་འདུག་འདི་འདྲས་གནང་རོགས་བྱེད་ཞུ་ཡ་དང་། ཨ་ནི་ད་ང་ཚོ་དང་པོ་བརྟག་དཔྱད་དང་པོ་འདི་གི་དམིགས་ཡུལ་ག་རེ་རེད་འདུག་ལབ་ཡིན་ན། ཆེ་ཤེལ་བརྒྱུད་དངོས་པོ་ཆེན་པོ་མཐོང་བར་གསལ་སྟོན་བྱེད་རྒྱུ་ཞེས། ད་སློབ་མ་ཚོ་ང་ཚོ་བརྟག་དཔྱད་བྱེད་ཀྱི་ཡིན་ད། བརྟག་དཔྱད་སྟབས་བདེ་པོ་ཞིག་བྱེད་ཀྱི་ཡིན་ད། དེ་གཟིགས་ཤོག་ཨ། འདི་སློབ་མ་ཚོ་གཟིགས་ཨ། ཁྱེད་རང་ཚོའི་ཞ་སྨྱུག་སྒང་ལ་ཡ་ཡོད་པའི་གི་ཨ་ནི་ཡི་གེ་དེ་ཀློག་ཐུབ་དེ་གཅིག་གཟིགས་ད། ཕལ་ཆེར་ཀློག་ཐུབ་མི་འདུག་ཨ། ཀློག་ཐུབ་ཀྱི་ཡོད་པ་ཡིན་ནའི་དཔེ་ཆུང་ཆུང་རེད་འདུག་ཨ། ད་ངས་ཆེ་ཤེལ་དེ་བེད་སྤྱོད་བྱེད་ཀྱི་ཡིན་ད། དེ་གཟིགས་ཨ། དེ། དེ་ལྷན་རྒྱས་གཟིགས་ཨ། ཁྱད་པར་འགྲོ་གི་འདུག་ཨེ་ལ། འོ་འདི་ཆེ་མཐོང་ཡ་ལ་ཡ། ཆེར་འགྲོ་ཡ་ལ་ཡ། ཡི་གེ་མཐོང་ཡ་ལ་ཡ། བེད་སྤྱོད་འདུག་ཨ་ལ། ད་ནང་བཞིན་དེ་གཟིགས་ལ་ཡ། གཟིགས་དང་། འདི་ཡི་གེ་འདི་དཔེ་ཆུང་ཆུང་རེད་འདུག་ཨ། ཕལ་ཆེར་ཀློག་ཐུབ་ཡ་ཁག་པོ་ཅིག་འདུག་ཨ། དམིགས་བསལ་གྱི་མིག་སྐྱོ་བོ་ཡོད་ན་ཀློག་ཐུབ་ཡ་ཁག་པོ་འདུག་ཨ། ད་ངས་འདི་ཆེ་ཤེལ་བེད་སྤྱོད་བྱེད་ཀྱི་ཡིན་ད། དེ་གཟིགས་དང་། ཁྱེད་རང་ཚོ་དེ་གཅིག་གཟིགས་དང་། དེ་གཟིགས་ཨ། ལྷན་རྒྱས་དེ་གཟིགས་ཨ། ཡག་པོ་གཟིགས་ཨ། ཡི་གེ་ཆེར་འགྲོ་གི་འདུག་ཨེ་ལ། ཨོ། དེ་འདྲ་ཡིན་ཙང་ད་ཆེ་ཤེལ་གྱི་ལས་ཀ་གཙོ་བོ་དེ་ག་རེ་ཟེར་ལབ་ན། ཨ་ནི་དངོས་པོ་ཆུང་ཆུང་དེ་གས་དེ་ཨ་ནི་ཆེན་པོ་མཐོང་ཡ་དང་གསལ་པོ་མཐོང་ཡ་ཆེད་དུ་རེད། ཨོ། ད་ལྟ་ངའི་ལག་པ་ལ་ཡོད་པའི་གི་ཆེ་ཤེལ་འདི་ཨ་ནི་རྒྱུ་ཆ་དེ་ག་རེ་བཟོས་པ་ཟེར་ན་ཤེལ་སྒོ། ད་ཆེ་ཤེལ་བཟོས་པ་ལ་ཡ་མཐའ་གཅིག་ཏུ་ཤེལ་སྒོ་གིས་བཟོ་དགོས་ཡ་ཡོད་མ་རེད། འགྱིག་རྩིག་བཟོས་ནའི་འགྲིག་གི་རེད། ད་སྤྱིར་བཏང་བཞུར་འགྲོ་གི་རེད། མ་གཞི་འཁྱག་པ་བེད་སྤྱོད་བྱས་ནའི་འགྲིག་གི་རེད། ད་ག་ནང་བཞིན་དེ་ལས་གལ་ཆེ་ཤོས་གཅིག་ཨ་ནི་ཆུ། ཆུ་ལ་ཡང་ཆེ་ཤེལ་གྱི་ནུས་པ་ཡོད་རེད་ད། བྱས་ཙང་ད་ང་ཚོ་དེ་བརྟག་དཔྱད་འདིའི་ཐོག་ནས་ཨ་ནི་ཆུ་ལ་ཡང་ཆེ་ཤེལ་གྱི་ནུས་པ་ཡོད་པ་བསྟན་ཡ་ཡིན་ད། བརྟག་དཔྱད་སྟབས་བདེ་པོ་ཞེ་དྲག་རེད། ལྷན་རྒྱས་དེ་གཟིགས་ཨ། ད་ལྷན་རྒྱས་དེ་གཟིགས་དང་། ངའི་ལག་པའི་ནང་ལ་ཡོད་པའི་གི་ཞ་སྨྱུག་དེ་གཅིག་གཟིགས་དང་། ང་ཚོ་རླུང་ནང་ལ་བལྟས་པ་ཡིན་ན། ཨ་ནི་ཞ་སྨྱུག་འདི་སྦོམ་ལོས་ཁྱེད་རང་ཚོ་གཟིགས་སོང་ཨ། ད་ངས་ག་རེ་བྱེད་ཀྱི་ཟེར་ལབ་ན། ཞ་སྨྱུག་འདི་ཆུ་ནང་ལ་འདུག་བླུག་གི་ཡིན་ད། ཁྱེད་རང་ཚོ་གཅིག་གཟིགས་ཨ། ཨོ། ཞ་སྨྱུག་འདི་ག་འདྲ་ཆགས་སོང་། སྦོམ་པོ་འདྲ་ཞིག་མཐོང་གི་འདུག་པས། སོང་ཨ། ཨོ། ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། ཨ་ནི་ཆུ་ལ་ཡང་ཆེ་ཤེལ་གྱི་ནུས་པ་ཡོད་པ་བསྟན་གྱི་ཡོད་རེད་ད། ད་འདི་ཆེད་ལ་ཡ་ཨ་ནི་ངས་ངང་ལག་འདི་བླུག་གི་ཡིན་ད། ད་ལྟ་འདུག་སེ་བལྟས་པ་ཡིན་ན་འདི་འདྲ་འདྲ་ཞིག་འདུག་ཨ། ད་འདི་ནང་ལ་ཡ་གཅིག་གཟིགས་ཨ། ངས་ཆུ་ནང་བླུག་གི་ཡིན་ད། ཁྱེད་རང་ཚོ་དེ་གཟིགས་ཨ། ཨ་མོ། སྦོམ་པ་ལ། ད་གླང་ཆེན་རྐང་པ་འདྲ་འདུག་ཨ་ལ། ཨོ། བྱས་ཙང་འདི་ག་རེ་བྱས་པ་ཟེར་ལབ་ན། ཨ་ནི་ཆུ་ལ་ཡ་ཆེ་ཤེལ་གྱི་ནུས་པ་ཡོད་པ་བསྟན་གྱི་ཡོད་རེད། ད་འདི་བྱས་ལ་ཡ། ང་རང་ཚོ་རྒྱུན་ལྡན་མི་ཚེ་ནང་ལ་ཡ་ཆེ་ཤེལ་གྱི་བེད་སྤྱོད་ག་རེ་ཡོད་མེད་འདི་ཨ་ནི་ངས་རོབ་ཞིག་ལྷན་རྒྱས་ཚོ་ལ་ཡ་དྲན་གསོ་ཞུ་གི་ཡིན་ད། ད་དཔེར་ན་ག་རེ་ཡོད་རེད། ལྷན་རྒྱས་ཚོ་གཅིག་གཟིགས་དང་། དང་པོ་དེ་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་ཡང་དེབ་ནང་ལ་ཡི་གེ་ཆུང་ཆུང་འདི་འདྲ་བྱས། ཨ་ནི་འདི་ཚོ་ང་ཚོས་ཏག་ཏག་མཐོང་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་འདི་མཐོང་ཡ་ལ་ཡ་ཨ་ནི་ང་ཚོ་བེད་སྤྱོད་བྱེད་ཀྱི་རེད་བ། གཅིག་བྱས། གཉིས་པ་དེ་ལ་ཡ་དངོས་པོ་ཕྲ་མོ་འདི་འདྲས། ད་དཔེར་ན་ཆ་བཞག་ན་འབུ་སོ་རོ་རེད། ཁབ་ལ་བ་རེད། ཅ་ལག་ཆུང་ཆུང་རིགས་འདི་འདྲས་ཡང་ང་ཚོ་མཐོང་གི་མེད་པ་ཡིན་ན། ཨ་ནི་ཡང་ང་ཚོ་ག་རེ་བེད་སྤྱོད་བྱེད་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། ཨ་ནི་ཆེ་ཤེལ་བེད་སྤྱོད་བྱེད་འགྲིག་གི་རེད་བ། ད་ག་ནང་བཞིན་གྱི་ཡང་ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན། ད་མ་གཞི་གོང་དུ་ཞུས་པ་དང་གཅིག་པ་འདྲ་བོ་ད་རེད་དེ། ཨ་ནི་ཡང་ང་རང་ཚོའི་མིག་ཤེལ་ནང་ལ་ཡང་ཨ་ནི་མིག་ཤེལ་གྱི་རིགས་ཁ་ཤས་ནང་ལ་ཡང་ཆེ་ཤེལ་བེད་སྤྱོད་བྱེད་དགོས་རེད། ད་ག་ནང་བཞིན་གྱི་སྨན་ཁང་རེད། ད་ག་ནང་བཞིན་ཚན་རིག་བརྟག་དཔྱད་ཁང་དེ་ཚོ་ནང་ལ་ཡ་ཕྲ་མཐོང་ཆེ་ཤེལ་བརྒྱུད་བྱས་ནས་ཨ་ནི་དངོས་པོ་ཆུང་ཆུང་གི་རིགས་དེ་ཚོ་དང་། ད་ག་ནང་བཞིན་ང་རང་ཚོའི་བཙོག་པ་དང་གཅིན་པ་དང་། ཨ་ནི་ཁ་ལུད་སྣ་ལུད་དང་དེ་ཚོ་ནང་ལ་ཡ་ཨ་ནི་སྲིན་འབུ་དེ་འདྲ་ཡོད་མེད། ཕྲན་བུ་ཡོད་མེད་ལྟ་ཡ་ལ་ཡ་བེད་སྤྱོད་ཅིག་བྱེད་ཀྱི་ཡོད་རེད། ཆུ་ཚོད་བཟོ་མཁན་དང་ཨ་ནི་རྒྱན་ཆ་བཟོ་མཁན་དེ་ཚོ་དམིགས་བསལ་གྱི་ཅ་ལག་ཆུང་ཆུང་ལ་ཡ་ལས་ཀ་བྱེད་དགོས་ཀྱི་ཡོད་ཙང་། ཡང་ཁོ་རང་ཚོས་ཨ་ནི་དངོས་པོ་དེ་ཚོ་ཡག་པོ་མཐོང་ཡ་ལ་ཡ་ཨ་ནི་ཆེ་ཤེལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལྷན་རྒྱས་ཚང་མ་གཅིག་བྱས་ན་ཁྱེད་རང་ཚོ་མཐོང་མྱོང་ཡོད་རེད་བ། ཡང་མི་ཁ་ཤས་ཀྱིས་ལག་རིས་ལྟ་གི་རེད་བ། ང་རང་ཚོ་ལག་པའི་གི་རི་མོ་དེ་ག་འདྲ་ཡོད་མེད་ལྟ་གི་རེད་བ། དེ་ཚོ་ལྟ་མཁན་དེ་ཚོ་ཡོད་རེད་བ། ཨ་ནི་ལག་པའི་དེ་རི་མོ་ ཆུང་ཆུང་ཡོད་ཙང་ཨ་ནི་འདི་ཚོ་ཆེན་པོ་མཐོང་ཡ་ལ་ཡ་ཨ་ནི་ཡང་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་ན་ཨ་ནི་ཆེ་ཤེལ་བེད་སྤྱོད་བྱེད་ཀྱི་ཡོད། ད་མཐའ་མ་དེ་ལ་ཡ་ཨ་ནི་འདི་མཉམ་དུ་ལ་ཡ་གཅིག་ག་རེ་བྱུང་ཡོད་ལབ་ན། ཨ་ནི་ང་རང་ཚོའི་གི་འཛམ་བུ་གླིང་ནང་ལ་ཡ་ས་ཆ་ཐག་རིང་པོ་ལྟ་གི་ཡོད་ནའི་རེད། ད་ག་ནང་བཞིན་བར་སྣང་ནང་ལ་ལྟ་གི་ཡོད་པ་ཡིན་ན་ང་ཚོ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ན། ཨ་ནི་རྒྱང་ཤེལ་བེད་སྤྱོད་བྱེད་ཀྱི་རེད་བ། ཨོ་རྒྱང་ཤེལ་དེ་ཚོ་ནང་ལ་ཡང་ཨ་ནི་ག་རེ་ཡོད་རེད། འདི་ཤེལ་སྒོ་འདི་ག་རེ་ལབ་ན། ཨོ་ཆེ་ཤེལ། ཆེ་ཤེལ་བེད་སྤྱོད་བྱས་ནས་ཨ་ནི་ང་ཚོ་འཛམ་བུ་གླིང་ནས་གཟའ་གཞན་པ་རེད། ད་ག་ནང་བཞིན་སྐར་མ་རེད། དེ་འདྲ་མཐོང་ཐུབ་ཀྱི་ཡོད་རེད་པ། ཨོ་ཆེ་ཤེལ་འདི་ང་རང་ཚོ་མི་ཚེ་ནང་ལ་ཡ་ཨ་ནི་བེད་སྤྱོད་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། ད་ང་རང་ཚོ་འཛིན་རིམ་གསུམ་པའི་ནང་ལ་ཆེ་ཤེལ་སྐོར་ལ་ཡ་མདོར་བསྡུས་ཅིག་སྦྱངས། ཨ་ནི་ཆེ་ཤེལ་ཟེར་ན་ག་རེ་རེད། ཆེ་ཤེལ་གྱི་བེད་སྤྱོད་ག་འདྲ་ཡོད་རེད། འདི་ག་ད་ང་ཚོ་རོབ་ཙམ་སྦྱངས་ཟིན་པ་ཡིན་པ། ད་མ་འོངས་པ་ལ་ཡ་ཁྱེད་རང་ཚོ་འཛིན་གྲྭ་མཐོ་བའི་ནང་ལ་ཡ་ཨ་ནི་ཆེ་ཤེལ་སྐོར་ལ་ཡ་འདི་ལས་རྒྱས་པ་སྦྱང་གི་རེད། ཨ་ནི་ད་ལན་ང་ཚོའི་སློབ་ཚན་འདི་ནང་ལ་ཡ་ག་རེ་སྦྱངས་པ་འདི་ཨ་ནི་ངས་རོབ་ཙམ་ཅིག་ཁྱེད་རང་ཚོ་ལ་ཡ་ཡང་བསྐྱར་དྲན་གསོ་ཞུ་གི་ཡིན། ཡག་པོ་བྱས་ནས་གསན་ཤོག་ཨ། ཆེ་ཤེལ་བརྒྱུད་དངོས་པོ་ཆུང་ཆུང་རྣམས་ཆེན་པོ་མཐོང་ཐུབ་ཅེས། ང་ཚོ་ད་གིན་བྱུང་སོང་ཨ། ཡི་གེ་ཆུང་ཆུང་དེ་ཚོ་ཆེན་པོ་མཐོང་གི་འདུག་ཨ། ད་ག་ནང་བཞིན་གྱི་རེད་པ། བསྟན་འཛིན་གྱི་ཨ་མའི་ཁབ་ཆུང་ཆུང་དེ་ནི་ཁོ་རང་གི་འཚོལ་ཡ་ལ་ཡ་ནི་ཁོ་རང་ཆེ་ཤེལ་བེད་སྤྱོད་བྱས་སོང་ཨ། ཆེ་ཤེལ་ནི་མཐའ་སྲ་མོ་དང་དཀྱིལ་མཐུག་པོ་ཡོད་པའི་འབུར་ཤེལ་ཞིག་ལ་ཟེར། འབུར་ཤེལ་དང་ཀོང་ཤེལ་གཉིས་ཡོད་པའི་ནང་ནས་ཨ་ནི་མཐའ་སྲ་པོ་ཡོད་པ་དེ་ལ་ཡ་ཨ་ནི་ཆེ་ཤེལ་བེད་སྤྱོད་བྱེད་ཀྱི་ཡོད་རེད་པ། ཆེ་ཤེལ་ནི་ཡོ་བྱད་སྣ་ཚོགས་ནང་བེད་སྤྱོད་བྱེད་ཐུབ་ཀྱི་ཡོད་ཟེར། ད་དཔེར་ན་ཆ་བཞག་ན་ང་ཚོ་ག་རེ་ཡིན་པ། རྒྱང་ཤེལ་ནང་ལ་བེད་སྤྱོད་ཡོད་པ། ད་ག་ནང་བཞིན་མིག་ཤེལ་ནང་ལ་བེད་སྤྱོད་ཡོད་པ། ད་ག་ནང་བཞིན་ཕྲ་མཐོང་ཆེ་ཤེལ་ལ་སོགས་པའི་གི་དངོས་པོ་མང་པོ་ཅིག་ནང་ལ་ཡ་ང་ཚོ་ཆེ་ཤེལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ནང་བཞིན་ད་ང་རང་ཚོས་དུས་རྒྱུན་བེད་སྤྱོད་བྱས་ཀྱི་ཨ་ནི་ཆུ་ལ་ཡང་ཨ་ནི་ཁོ་དྭངས་མ་ཡིན་ཙང་ཨ་ནི་ག་རེ་ཡོད་རེད་ལབ་ན་ཨ་ནི་ཆེ་ཤེལ་གྱི་ནུས་པ། ད་གིན་ང་ཚོ་ཆུ་ནང་ལ་ཡ་ཞ་སྨྱུག་བླུགས་པ་ཁ་ལ་ཡ་ཞ་སྨྱུག་འདི་སྦོམ་པོ་མཐོང་གི་འདུག་པ། ཨོ་བྱས་ཙང་ཆུ་ལ་ཡ་ག་རེ་ཡོད་པ་བསྟན་གྱི་ཡོད་རེད་ལབ་ན་ཨ་ནི་དྭངས་ཤེལ་གྱི་ནུས་པ་ཡོད་པ་བསྟན་གྱི་ཡོད་རེད། དྭངས་ཤེལ་ཡང་ན་ཆེ་ཤེལ་གྱི་ནུས་པ་ཡོད་པ་བསྟན་གྱི་ཡོད་རེད་པ། ད་སློབ་ཚན་འདི་གི་མཐའ་མ་མཐའ་མ་དེ་ལ་ཡ། ད་ཕལ་ཆེར་ཀློག་དེབ་འདི་གའི་མཐའ་མ་ཆགས་ཀྱི་འདུག་ཨ། དེ་ལ་ཡ་ལས་འཆར་སྟབས་བདེ་བོ་ཞིག་འདུག་རེད་པ། ཁྱེད་རང་ཚོ་གཅིག་གསན་ཨ། སློབ་ཕྲུག་ཚོ་ཆེ་ཤེལ་ཁྱེར་ནས་སློབ་གྲྭའི་ཉེ་འཁོར་དུ་ཕྱིན་ཏེ། འབུ་སྲིན་འདྲ་མིན་ལ་ལྟ་ཞིབ་བྱེད་དགོས། ད་གལ་ཏེ་ཡང་ཁྱེད་རང་ཚོ་སློབ་གྲྭའི་ནང་ལ་ཡང་ཆེ་ཤེལ་གྱི་རག་མ་རག་དང་དེ་འདྲའི་གི་མཐུན་རྐྱེན་ཏག་ཏག་མ་འགྲིག་པ་ཡིན་ན། ཨ་ནི་ཡང་ཕྲུ་གུ་མང་པོ་མཉམ་དུ་ལ་ཡང་ཨ་ནི་བྱེད་སྒོ་དེ་སྤེལ་ནའི་འགྲིག་གི་ཡོད་རེད། འདི་དང་ཆབས་ཅིག་ཨ་ནི་མཐའ་འཁོར་ལ་ཡང་འབུ་སྲིན་ལྟ་བར་འགྲོ་བའི་སྐབས་ལ་ཡང་ཨ་ནི་ཡང་འབུ་སྲིན་བསད་ཡ་ལ་སོགས་པ་ཨ་ནི་དེ་ཚོ་ཡང་གནང་རྒྱུ་ཡོད་མ་རེད་ད། འདི་འདྲ་བྱས་བྱས་ནས་འབུ་དེ་ཚོ་གི་གཟུགས་པོ་ཆ་ཤས་ག་འདྲ་འདུག་འདི་ཚོ་ཁྱེད་རང་ཚོ་ཉམས་ཞིབ་ཡག་པོ་གནང་། ཨ་ནི་རྒན་ལགས་དང་གྲོས་བསྡུར་ཡག་པོ་གནང་ཨ། ཐུགས་རྗེ་གནང་།